ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་10དང་ཕྱི་ལོ་2022ལོའི་ཟླ་བ་5པའི་ཚེས་11རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དཔལ་ས་སྐྱའི་ཆོས་བརྒྱུད་འཛིན་པ་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུས་གཏན་འཁེལ་བའི་སྐོར་དང་། ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཆེན་མོ་མཆོག་དང་མཇལ་འཕྲད་གནང་བའི་སྐོར། ཤེ་ལོང་བོད་མིའི་སྐུ་ཚབ་ཚོགས་ཆུང་ཞིག་ནས་མེ་གྷ་ལ་ཡའི་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་གསར་པ་ལྕམ་སྐུ་སུའི་ཅང་ལགས་དང་མཇལ་འཕྲད་གནང་བའི་སྐོར། ཧིན་བོད་མཛའ་འབྲེལ་ཚོགས་པ་དབུ་བརྙེས་ནས་ལོ་ངོ་23འཁོར་བའི་དུས་ཆེན་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དཔལ་ས་སྐྱའི་ཆོས་བརྒྱུད་འཛིན་པ་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུས་གཏན་འཁེལ་འདུག་དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། ཟླ་བ་འདིའི་ཟླ་མཇུག་ཕྱི་ཚེས་25ཉིན་ལ་བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག་ཡང་སྤྱི་ཟླ་དྲུག་པའི་ཚེས་1དང་2ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རང་རེ་བོད་རིགས་གཞོན་སྐྱེས་རྣམས་ལ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་གསུང་ཆོས་བཀའ་དྲིན་སྩལ་རྒྱུའི་མཛད་འཆར་ཡང་ཡོད་པ་རེད་འདུག་ཁ་སང་ཕྱི་ཚེས་10རེས་གཟའ་ལྷག་པའི་ཉིན་ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཨོ་གླིང་རྒྱལ་ས་ཁེན་བྷ་རར་རྟེན་གཞི་བྱས་པའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཆེན་མོ་སྐུ་ཞབས་ཏོ་མཱས་ཐབ་ལགས་དང་མཇལ་འཕྲད་གནང་འདུག་མཇལ་འཕྲད་སྐབས་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་བོད་མིའི་སྒྲིག་འཛུགས་དང་ཨོ་གླིང་སྐུ་ཚབ་དོན་ཁང་གི་སྐོར་ལ་ངོ་སྤྲོད་གནང་བ་དང་འབྲེལ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་དང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་བཅས་ཀྱི་ཐོག་ལ་དམ་དྲག་ཤུགས་ཆེ་བྱས་དང་བྱེད་བཞིན་པ་ཁག་འགྲེལ་བརྗོད་གནང་འདུག་གཞན་ཡང་སྐུ་ཚབ་དོན་གཅོད་ཀྱིས་གཞུང་ཚབ་ཆེན་མོ་སྐུ་ཞབས་ཏོ་མཱས་ཐབ་མཆོག་ལ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་ཁྲིད་རིམ་བྱོན་དང་མི་མང་ནས་བོད་དོན་སླད་གཡོ་བ་མེད་པའི་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ཆེ་ཞུས་གནང་འདུག་ཐེངས་འདིའི་མཇལ་མོལ་སྐབས་ལ་ཨོ་གླིང་དོན་ཁང་གི་དྲུང་ཆེ་ལྷ་དབང་རྒྱལ་པོ་ལགས་ཀྱང་ལྷན་བཅར་ཞུས་འདུག་ཁ་སང་རེས་གཟའ་མིག་དམར་ཉིན་རྒྱ་གར་བྱང་ཤར་ཤེ་ལོང་ས་གནས་འགོ་འཛིན་པད་མ་དོན་གྲུབ་ལགས་དང་ཕྱོགས་བཞུགས་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། མཁན་པོ་ངག་དབང་དཔལ་ལྡན་ལགས། སྨན་པ་བསྟན་འཛིན་དགེ་ལེགས་ལགས་བཅས་ལས་གྲུབ་པའི་བོད་མིའི་སྐུ་ཚབ་ཚོགས་ཆུང་ཞིག་ནས་མེ་གྷ་ལ་ཡའི་མངའ་སྡེའི་གཞུང་གི་སྤྱི་ཁྱབ་དྲུང་ཆེ་ལྕམ་སྐུ་ཨར་ཝི་སུའི་ཅང་ལགས་དང་འཚམས་འདྲིའི་མཇལ་འཕྲད་གནང་འདུག་དེ་ཡང་བོད་མིའི་སྐུ་ཚབ་ཚོགས་ཆུང་ནས་ལྕམ་སྐུ་སུའི་ཅང་ལགས་མེ་གྷ་ལ་ཡའི་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་དུ་གསར་དུ་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་དང་སྦྲགས། ས་གནས་འགོ་འཛིན་པད་མ་དོན་གྲུབ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་རྒྱ་གར་གཞུང་མང་གཉིས་ནས་བཙན་བྱོལ་བོད་མིར་མཐུན་འགྱུར་རམ་འདེགས་གནང་བཞིན་པར་ཐུགས་རྗེ་ཆེ་ཞུས་གནང་འདུག་སྤྱི་ཁྱབ་དྲུང་ཆེ་མཆོག་ནས་བོད་མིའི་སྐུ་ཚབ་དང་ལྷན་དུ་མཇལ་མོལ་གྱིས་ཁོང་མོའི་མངའ་སྡེ་ནང་གི་བདེ་དོན་སླད་ལས་འཆར་རྒྱ་ཆེ་ཡོད་སྐོར་གསུངས་འདུག་ཉེ་དུས་སྤྱི་ཟླ་ལྔ་པའི་ཚེས་5ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཧིན་བོད་མཛའ་འབྲེལ་ཚོགས་པ་Bharat Tibbat Sahyog Manch ཞེས་པ་དེ་དབུ་བརྙེས་ནས་ལོ་ངོ་23འཁོར་བའི་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག་མཛད་སྒོའི་ཐོག་ལ་ཧིན་བོད་མཛའ་འབྲེལ་ཚོགས་པའི་ལམ་སྟོན་པ་སྐུ་ཞབས་ཨིན་དི་རེཤ་ཀུ་མར་ལགས་ཀྱིས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་བཞིན་ཕྱི་ལོ་1999ཟླ་བ་ལྔ་པའི་ཚེས་5ཉིན་ལ་ཐོག་མར་བཞུགས་སྒར་རྡ་རམ་ས་ལར་དབུ་འཛུགས་གནང་བ་ཞིག་ཡིན་པ་གསུངས་ཤིང་། ཧིན་བོད་མཛའ་འབྲེལ་ཚོགས་པས་བོད་དོན་འཐབ་རྩོད་ཐད་འབད་འབུངས་གནང་བཞིན་ཡོད་པ་སོགས་གསུངས་འདུག་གཞན་ཡང་དམིགས་བསལ་སྐུ་མགྲོན་ཕྱོགས་བཞུགས་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ཀྱིས་ཧིན་བོད་མཛའ་འབྲེལ་ཚོགས་པ་དབུ་བརྙེས་ནས་ལོ་ངོ་23འཁོར་བར་ལེགས་གསོའི་འཚམས་འདྲི་དང་སྦྲགས། ཧིན་བོད་མཛའ་འབྲེལ་ཚོགས་པའི་འགོ་ལས་ཡོངས་ནས་བོད་དོན་དང་འབྲེལ་བའི་ལས་དོན་ཚགས་ཚུད་སྤེལ་བཞིན་པར་ཡི་རང་བསྔགས་བརྗོད་གནང་འདུག་ཐེངས་འདིའི་མཛད་སྒོའི་ཐོག་ལ་Vishwa Hindu Parishad ཞེས་པའི་ཚོགས་པའི་རྒྱལ་ཡོངས་ཟུང་དྲུང་དང་མགྲིན་ཚབ་པ་སྐུ་ཞབས་ཤང་ཀར་ཏི་ཝ་རི་ལགས་དང་ཧིན་བོད་མཛའ་འབྲེལ་ཚོགས་པའི་རྒྱལ་ཡོངས་དྲུང་ཆེ་སྐུ་ཞབས་པང་ཀཇ་གོ་ཡ་ལགས། ལྡི་ལི་བསམ་ཡས་གླིང་བོད་མིའི་གཞིས་སྒར་གྱི་ས་གནས་འགོ་འཛིན་རྡོ་རྗེ་ཚེ་རིང་ལགས། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས། ལྡི་ལི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཕུར་བུ་སྒྲོལ་མ་ལགས་སོགས་ལྷན་ཞུགས་ཀྱིས་གསུང་བཤད་ཀྱང་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།